ལྷ་སའི་གླིང་བཞིའི་ནང་གསེས་ཚེ་མཆོག་གླིང་། ཚེ་མཆོག་གླིང་བཀྲ་ཤིས་བསམ་གཏན་གླིང་ནི་ལྷ་སའི་སྐྱིད་ཆུའི་ལྷོ་ངོས་ཀྱི་གྲིབ་གྲོང་ཚོར་གནས་ཡོད། བོད་རབ་བྱུང་13པའི་ལྕགས་ཁྱི་ལོ་སྟེ་སྤྱི་ལོ་1790ལོར་གཞུང་ནས་གཙོ་འགན་བཞེས་ཏེ་ཕྱག་བཏབ་གནང་བཞག། ཚེ་མཆོག་གླིང་གི་རྟེན་གྱི་གཙོ་བོ་དགོན་པ་དེར་བཞུགས་པའི་སྐུ་གསུང་ཐུགས་རྟེན་སྐོར། གཙུག་ལག་ཁང་གི་དབུས་ཀྱི་རྟེན་གྱི་གཙོ་བོ་ཐུབ་པ་སྐུ་ཚད་ལྷ་སའི་ཇོ་བོ་ལས་མཐོ་ཙམ་ཡོད་པ་ཁྲི་རྒྱབ་ཡོལ་དང་བཅས་པ་དང་། རྒྱལ་བ་ཙོང་ཁ་པའི་སྐུ་བརྙན་གསེར་ཟངས་ལས་གྲུབ་པ་མི་ཚད་གཅིག་ཙམ། གཙང་ཁང་ཐུབ་པའི་གཡས་གཡོན་དུ་ཙོང་ཁ་པའི་ཕྱག་ནས་མར་གྲགས་པའི་གྲུབ་ཆེན། བཀའ་གདམས་ལི་མའི་ཐུབ་ཆེན་ལྷ་སའི་ཇོ་བོའི་སྐུ་ཚད་དང་མཉམ་པ་རེད། གསུང་རྡོ་རྗེ་རྒྱལ་མཚན་གྱིས་བཞེངས་པར་གྲགས་པའི་གདུང་རྟེན་ལི་མ་མཐོ་ཚད་མ་རེད། འདུ་ཁང་གི་གོང་ཁྲའི་གཡས་སུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་དངུལ་གདུང་ཐོག་ཚད་མ། དེའི་གཡས་གཡོན་དུ་དངུལ་སྐུ་སྐུ་ཚད་མ་རེད། བྲག་སྒོ་རབ་འབྱམས་པའི་ཐུགས་དམ་གྱི་རྟེན་གྱི་གཙོ་བོ་ཙོང་ཁ་པ་ཆེན་མོའི་སྐུ་བརྙན་དང་། གོང་ཁྲའི་གཡོན་དུ་བྱམས་པའི་སྐུ་བརྙན་དང་། དེའི་གཡས་གཡོན་དུ་ཨེ་ཏི་ཤ་དང་ཙོང་ཁ་པའི་སྐུ་བརྙན་མང་པོ་ཡོད་པ་དང་། ད་དུང་སྣར་ཐང་པ་མའི་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་ཡོད་པའི་བཀའ་འགྱུར་པོད་སོ་སོའི་དབུ་ཤོག་གསུམ་རེ་གསེར་བྲིས་དང་། བཀའ་བསྟན་ཚང་མར་མཛོད་གོས་ཀྱི་ན་བཟའ་གདོང་དར་རང་འགྲིག། ཙོང་ཁ་པ་ཆེན་པོའི་གསུང་འབུམ་གསེར་བྲིས་མ་སོགས་གསུང་རབ་དུ་མ་ཡོད། གཙུག་ལག་ཁང་གི་ལྡེབས་རིས་སུ་སྟོན་པ་ཤཱཀྱ་ཐུབ་པ་གནས་བརྟན་16གིས་བསྐོར་བ་དང་། རྒྱལ་བ་སེང་གེ་ང་རོ། དེ་བཞིན་གཤེགས་པ་ཀུན་གཟིགས། སངས་རྒྱས་མར་མེ་མཛད། རྒྱལ་བ་བྱམས་པ། འོད་དཔག་མེད། ཀླུ་དབང་གི་རྒྱལ་པོ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་སྐུ་བརྙན་སོགས་མང་པོ་ཡོད་པ་དང་། གདུང་མ་རྣམས་ལ་གསང་བདེ་འཇིགས་གསུམ་དང་ཚེ་ལྷ་རྣམ་གསུམ་སོགས་ཀྱི་རྩ་སྔགས་ལ་ས་ཉ་ལ་གསེར་ཤོག་སྦྱར་མ་སོགས་ཀྱི་རྣམ་པར་བཀྲ་བ་ཡོད་ཀྱང་། ད་ལྟ་ནི་དེ་སྔའི་ཤུལ་ཕྲན་བུ་ཙམ་ལས་འདས་མེད། དེ་ལས་མང་བའི་ཆ་འཕྲིན་དགོས་ན་དགའ་རྟགས་དང་ཐུགས་ཁུར་གནང་ཡས་མ་བསྙེལ་བ་གནང་ཤོག། 抖音。